བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཕྱི་ལོ་2025་ཟླ་བ་8་པའི་ཚེས་པ་13་རེས་གཟའ་ལྷག་པ་རེད། སོང་ཙང་ད་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ནང་ལོགས་ལ་ཡང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྱངས་གནང་གཏན་འཁེལ་བའི་མཛད་འཆར་ཇི་ཡོད་སྐོར་དང་། ད་ག་ནང་བཞིན་ཧོར་གཙང་ཀིརྟི་དགོན་གྱི་ཁྲི་ཚབ་དང་དཔེ་ཁྲིད་དགེ་རྒན་དགེ་བཤེས་ལྷ་རམས་པ་དཀོན་མཆོག་ཆོས་གྲགས་ལགས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་སྐོར། ད་ག་ནང་བཞིན་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡང་ཐའི་ལེན་གྱི་འགྲེམས་སྟོན་ཁང་ཞིག་གི་ནང་ལོགས་ལ་ཡང་། བོད་དང་འབྲེལ་བའི་སྒྱུ་རྩལ་བརྩམས་ཆོས་རྣམས་ནག་བསུབ་ཏུ་བཏང་བའི་སྐོར་སོགས་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདི་དང་ཟླ་བ་9་པ་ཟླ་བ་10་པ་བཅས་སོ་སོར་བསྐྱངས་གནང་འཆར་གྱི་མཛད་འཆར་ཁག་ནང་། ཨ་ནི་ཐོག་དང་པོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་། ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་བ་བཏབ་པ་དང་། ལ་དྭགས་ཀྱི་དད་ལྡན་མི་མང་རྣམ་པ་གཙོ་བོར་བྱས་པའི་ཆོས་ཞུ་བ་ཡོངས་ལ་ཡང་ཟླ་བ་འདིའི་ཚེས་པ་16་གི་ཉིན་གང་། ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བ་ལ་ཡང་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་ད་ག་ནང་བཞིན་རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་རེད་ཤག་ད་ག་ནང་བཞིན་ཚེས་17་ཉིན་གང་མགོན་པོ་མཆོག་ལ་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱས། ད་ག་ནང་བཞིན་ཟླ་བ་9་པའི་ཚེས་10་ཉིན་གང་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཁ་འཁྱིལ་ཐོག་རེད། ཨ་ནི་ཨེ་ཏི་ཀ་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་ད་ག་ནང་བཞིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བཅས་ཚོགས་པ་གསུམ་ཐུན་མོང་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་ཡ་རེད་ཤག་དེ་ནས་ཟླ་བ་9་པའི་ཚེས་པ་20་ཉིན་གྱི་སྔ་དྲོ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ད་ག་ནང་བཞིན་ཀོ་རི་ཡའི་ནང་པ་ཐུན་མོང་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱས། དེ་ནས་ཟླ་བ་10་པའི་ཚེས་པ་3་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐེ་ཝན་གྱི་དད་ལྡན་རྣམ་པ་ཚོས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་བཅས་རེད་ཤག་རྒྱ་ནག་གཞུང་གི་གནོན་ཤུགས་འོག་ཐའི་ལེན་གྱི་འགྲེམས་སྟོན་ཁང་ཞིག་གི་ནང་བོད་དང་འབྲེལ་བའི་སྒྱུ་རྩལ་གྱི་བརྩམས་བྱ་མང་པོ་ཞིག་ནག་བསུབ་བཏང་འདུག་དེ་ཡང་འདས་པའི་ཉིན་ཤས་ཀྱི་གོང་ཐའི་ལེན་གྱི་ནང་སྙན་གྲགས་ཆེ་བའི་བེང་ཀོག་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་གི་ནང་འཚོགས་པའི་སྒྱུ་རྩལ་འགྲེམས་སྟོན་དེའི་ཐོག་ཏུ། བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་དང་འབྲེལ་བའི་སྒྱུ་རྩལ་གྱི་བརྩམས་བྱ་མང་པོ་ཞིག་ནག་བསུབ་བཏང་ཡོད་པ་རེད། ཐེངས་འདིའི་འགྲེམས་སྟོན་དེའི་བརྗོད་གཞི་གཙོ་བོ་ནི་འཛམ་གླིང་གི་ཐོག་ལ་དབང་ཆ་གཅིག་སྡུད་ཀྱི་འགོ་ཁྲིད་ཚོའི་བར་རྒྱལ་མཚམས་བརྒལ་བའི་གཉའ་གནོན་གཏོང་ཐབས་ཀྱི་འབྲེལ་ལམ་དང་བྱ་སྤྱོད་ཀྱི་སྐོར་ལ་ཡིན་པ་དང་། རྒྱལ་སྤྱིའི་རང་བཞིན་ལྡན་པའི་འགྲེམས་སྟོན་འདིའི་ཐོག་ཏུ་བོད་པའི་སྒྱུ་རྩལ་བ་བསྟན་འཛིན་མི་འགྱུར་དཔལ་སྒྲོན་ལགས་ཀྱི་གཏམ་བཤད་ཀྱི་བརྙན་དང་། དེ་བཞིན་འགྲེམས་སྟོན་འདིའི་ཐོག་ཏུ་བོད་ཀྱི་རྒྱལ་དར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན། བོད་སོགས་ཐ་སྙད་དང་སྒྱུ་རྩལ་གྱི་བརྩམས་བྱ་མང་པོ་ཞིག་འགྲེམས་སྟོན་ཁང་འདི་ནང་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ལ་མེད་པ་བཟོས་པའམ་ནག་བསུབ་བཏང་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་སྙིང་གནས་ཚུལ་འདི་སྔ་ཕྱིའི་བྱུང་རིམ་གང་ཡིན་ནམ། འགྲེམས་སྟོན་འདི་ནི་སྤྱི་ཟླ་7་པའི་ཚེས་24་ཉིན་འགོ་འཛུགས་བྱས་ཡོད་པ་དང་། དེ་རྗེས་ཆུ་ཚོད་48་སོང་བའི་རྗེས་སུ་འགྲེམས་སྟོན་ཁང་འདི་ནང་རྒྱ་མི་མང་པོ་ཞིག་སླེབས་ནས་གླེང་སློང་སྣ་ཚོགས་ཤིག་བྱེད་འགོ་བཙུགས་འདུག་གནས་ཚུལ་དེའི་སྐོར་ཐེངས་འདིའི་འགྲེམས་སྟོན་བཀོད་སྒྲིག་པ་འབར་མའི་སྒྱུ་རྩལ་པ་སའི་ཡིས་རོའི་ཊར་གསར་ཁང་ལ་འགྲེལ་བརྗོད་གནང་བའི་ནང་ལོགས་ལ། 48 hours after the opening of the exhibitions on 26, we started to see, we went back to the exhibition, we see a lot of, like, Mandarin speaking audience are there, and they are not just, like, visiting an exhibition, they're kind of, like, inspecting. ཚེས་26་ཉིན་ང་འགྲེམས་སྟོན་ཁང་ལ་སླེབས་པའི་སྐབས། རྒྱ་སྐད་བཤད་མཁན་གྱི་མི་མང་པོ་ཞིག་སླེབས་པ་མཐོང་བྱུང་། ཁོང་ཚོས་འགྲེམས་སྟོན་ཁང་དེ་ནང་བཤམས་པའི་བརྩམས་བྱ་དེ་ཚོར་ལྟ་བར་ཡོང་བ་མིན་པ་གསལ་པོ་རེད། ཁོང་ཚོས་སྐད་ཆའི་ནང་འགྲེམས་སྟོན་ཁང་དེ་སུས་གོ་སྒྲིག་བྱས་པ་རེད། པར་དང་ཡིག་ཚགས་དེ་ཚོའི་རྒྱབ་ལོགས་ཀྱི་དམིགས་ཡུལ་གང་ཡིན་པ་སོགས་དྲི་རྩད་བྱེད་ཀྱི་འདུག་དེ་ནས་ཉིན་དེའི་ཆུ་ཚོད་4་པ་ཙམ་ལ་ང་མགྲོན་ཁང་ལ་འགྲོ་བའི་སྐབས་སུ། བེང་ཀོག་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གྱི་གློག་འཕྲིན་ཞིག་འབྱོར་བྱུང་། On 26, we just waiting at the car park of BACC to head back to our house. And just doing that, we just got a message from the chief curator of BACC that དེས་ན་ཐའི་ལེན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཐེངས་འདིའི་འགྲེམས་སྟོན་དེའི་རྒྱབ་ལ་སུ་སུ་ཡོད་མེད་སྐོར་དྲི་རྩད་བྱེད་ཀྱི་ཡོད་པ་གསལ་བཞག་གནས་ཚུལ་དེ་ཐོས་པའི་རྗེས་ང་ཚོ་ཚང་མ་བསམ་ཡུལ་ལས་འདས་སོང་། And we got another phone call from the chief curator of BACC saying that Thai police are here asking for you guys. དེ་ནས་ང་ཚོ་མགྲོན་ཁང་ལ་སླེབས་འགྲོ་ཡོད་པའི་མཚམས་དེར་སླར་ཡང་གློག་འཕྲིན་ཞིག་འབྱོར་བྱུང་། གློག་འཕྲིན་དེའི་ནང་ཡིན་པ་ཡིན་ན། ཐའི་ལེན་གྱི་སྐུ་སྲུང་བས་ང་ཚོ་གང་དུ་ཡོད་མེད་སྐོར་དྲི་རྩད་བྱེད་ཀྱི་འདུག་ཅེས་གསལ་བཞག And on 27, 8:30 a.m., we landed London. དེ་ནས་ང་ཚོས་ཛ་དྲག་གི་མཚན་གུང་གི་གནམ་གྲུ་བརྒྱུད་རྗེས་ཚེས་27་ཀྱི་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀའི་ཐོག་ང་ཚོ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་འབྱོར་བྱུང་། སྐབས་དེ་དུས་ང་ཚོའི་ཁ་པར་ནང་ལོགས་ལ་གློག་འཕྲིན་མང་པོ་ཞིག་སླེབས་བཞག་དེ་ཚོའི་ནང་ཡིན་པ་ཡིན་ན་ཚེས་27་ཉིན་འགྲེམས་སྟོན་ཁང་དེའི་ནང་རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ལས་བྱེད་གསུམ་དང་། བེང་ཀོག་རྒྱལ་སའི་ཁུལ་གྱི་གཞུང་ཞབས་ཁག་ཅིག་སླེབས་འདུག་སྐབས་དེར་ཁོང་ཚོས་འགྲེམས་སྟོན་ཁང་དེ་ཡོངས་རྫོགས་སྒོ་བརྒྱབ་དགོས་པའི་སྡིགས་ར་ཡང་བཏང་འདུག་འདི་ག་རླུང་འཕྲིན་ཁང་ནས་བེང་ཀོག་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་གི་དྲ་རྒྱ་བརྒྱུད་ནས་ལྟ་སྐབས། འགྲེམས་སྟོན་དེ་ད་ལྟའི་ཆར་ཡོངས་སུ་སྒོ་བརྒྱབ་མེད་པ་ཡིན་ན་ཡང་། བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་དང་འབྲེལ་བའི་གནས་ཚུལ་ཡོངས་རྫོགས་ནག་བསུབ་བཏང་ཟིན་པ་རེད་འདུག They don't want to see our identity erasure of Tibetans and Uyghurs. ངའི་བསམ་པར་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་ནང་དུ་རིག་གཞུང་རྩ་མེད་བཟོ་བཞིན་པ་དེར་ལྟ་འདོད་མེད་པ་ཞིག་རེད། གནས་ཚུལ་འདི་དངོས་གནས་ཡ་མ་གཟུགས་རང་རེད། ང་ཚོས་ཐེངས་འདིའི་འགྲེམས་སྟོན་གྱི་བརྗོད་གཞི་འདི་ཡང་འཛམ་གླིང་གི་སྟེང་ལ་དབང་ཆ་གཅིག་སྡུད་ཀྱི་འགོ་ཁྲིད་ཚོས་ངན་པ་ལག་འབྲེལ་ཇི་ལྟར་བྱེད་ཀྱི་ཡོད་མེད་སྐོར་ལ་རེད། ད་རིང་དབང་ཆ་གཅིག་སྡུད་ཀྱི་འགོ་ཁྲིད་ཚོས་མིག་མཐོང་ལག་ཟིན་གྱིས་ལག་འབྲེལ་བྱས་ནས་ང་ཚོའི་འགྲེམས་སྟོན་དེ་མེད་པ་བཟོས་སོང་། དེ་དང་ཕྱོགས་མཚུངས་ཚེས་11་ཉིན་གནས་ཚུལ་དེ་དང་འབྲེལ་བའི་སྐོར་ལ་རོའི་ཊར་གསར་ཁང་ལ་རྒྱ་ནག་གཞུང་གིས་ལན་འདེབས་བྱས་པ་ཞིག་ནང་། བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་ཀྱི་ཁ་བྲལ་གྱི་ལས་འགུལ་ལ་རྒྱལ་སྤྱིའི་ཐོག་སྡིངས་ཆ་མེད་པ་རེད་ཅེས་ལན་འདེབས་བྱས་འདུག་རྒྱ་ནག་གཞུང་གི་ལན་འདེབས་དེ་དང་འབྲེལ་བའི་སྐོར་ལ་སྒྱུ་རྩལ་བ་སའེ་ཡིས། ད་རིང་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནས། འཆར་གཞི་ལྡན་པའི་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་དེ་གསལ་པོ་ཆགས་པ་རེད་ཅེས་འགྲེལ་བརྗོད་གནང་འདུག་ཉེ་ལམ་རྒྱ་ནག་གཞུང་ནས་བོད་ནང་གི་ཀིརྟི་རིན་པོ་ཆེའི་དགོན་པ་ཁག་དང་མི་མང་འདུ་འཛོམས་བྱེད་སར་ད་ག་ནང་བཞིན་གཞུང་གི་ལྷ་ཁང་སོགས་སུ་ཀིརྟི་རིན་པོ་ཆེའི་སྐུ་པར་བཤམས་མི་ཆོག་པའི་ཐག་གཅོད་བྱས་ནས། ད་ལྟའི་ཆར་ས་ཁུལ་འདི་དག་གི་ནང་དངོས་སུ་ལག་བསྟར་བྱ་དགོས་པའི་བཙན་བཀའ་གཏོང་བཞིན་ཡོད་པ་རེད། དེ་ཡང་ཕྱི་ལོ་2025་སྤྱི་ཟླ་7་པའི་གི་ཚེས་13་ཉིན་ནས་བཟུང་རྒྱ་ནག་གཞུང་གིས་ཐག་གཅོད་དེ་དངོས་སུ་ལག་བསྟར་བྱ་དགོས་པའི་བཙན་བཀའ་བཏང་རྗེས། ཉིན་ད་ག་རང་ལ་མཛོད་དགེ་རྫོང་ཁོངས་ཀྱི་སྟག་ཚང་ལྷ་མོ་ཀིརྟི་དགོན་པ་དང་། རྔ་བ་རྫོང་ཁོངས་ཀྱི་རྔ་བ་ཀིརྟི་དགོན། ད་ག་ནང་བཞིན་འབར་ཁམས་རྫོང་ཁོངས་ཀྱི་རྒྱལ་རོང་མཚོ་སྡོང་ཀིརྟི་དགོན་བཅས་ཀིརྟིའི་དགོན་པ་ཆེ་ཁག་རྣམས་ལ་དུས་གཅིག་ཏུ་ཀིརྟི་རིན་པོ་ཆེའི་སྐུ་པར་རྣམས་ཕྱིར་བསྡུ་བྱེད་དུ་བཅུག་ཡོད་འདུག་ལ། ཉི་མ་འདི་ནས་བཟུང་སྐུ་པར་བཤམས་མི་ཆོག་པའི་ས་གནས་ཁག་ཏུ་ཀིརྟི་རིན་པོ་ཆེའི་སྐུ་པར་བཤམས་པའི་གནས་ཚུལ་བྱུང་ན་ཆབ་སྲིད་ཀྱི་ནག་ཉེས་ལ་བརྩི་རྒྱུ་ཡིན་པའི་འཇིགས་སྐུལ་ཡང་བྱས་ཡོད་འདུག་ལ། སྐུ་པར་བཀག་སྡོམ་གྱི་ལས་འགུལ་འདི་ནི་རྒྱ་ནག་དབུས་གཞུང་དང་དེ་བཞིན་སི་ཁྲོན་ཞིང་ཆེན་སྲིད་གཞུང་། རྔ་བ་རང་སྐྱོང་ཁུལ་སྲིད་གཞུང་། ས་གནས་རྫོང་སྲིད་གཞུང་བཅས་མཉམ་འབྲེལ་གྱིས་སྤེལ་བའི་ལས་འགུལ་ཞིག་ཡིན་པ་རེད་འདུག་ལ། ཡང་འདི་ལོའི་སྤྱི་ཟླ་7་པ་ཙམ་ནས་རྒྱ་ནག་གཞུང་གིས་ཀིརྟི་དགོན་ཁག་གི་སྤྱི་ཁྱབ་ནང་བསྟན་ཤེས་ཡོན་འགན་འཛིན་ལྷན་ཚོགས་འདི་ཀིརྟི་རིན་པོ་ཆེ་ལ་འབྲེལ་བ་ཡོད་པར་བཤད་ནས་སྒོ་རྒྱག་བཅུག་ཡོད་པ་དང་། ལྷན་ཚོགས་འདི་ད་ནས་བཟུང་རྩ་བ་ནས་འཚོགས་མི་ཆོག་པའི་བཙན་བཀའ་ནན་པོ་བཏང་ཡོད་པ་སོགས་བོད་ཀྱི་དུས་བབ་གསར་ཁང་ནས་གནས་ཚུལ་སྤེལ་འདུག་ཡང་གོང་གི་གནས་ཚུལ་དང་ཕྱོགས་མཚུངས་ཧོར་གཙང་ཀིརྟི་དགོན་གྱི་ཁྲི་ཚབ་དང་དཔེ་ཁྲིད་དགེ་རྒན་དགེ་བཤེས་ལྷ་རམས་པ་དཀོན་མཆོག་ཆོས་གྲགས་ལགས། ལོ་སྔ་མའི་ཟླ་བ་12་ནང་བསང་ཆུ་རྫོང་གི་ཉེན་རྟོག་པས་ཚན་ཁག་གིས་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ཁོང་གང་དུ་བཀག་ཉར་བྱས་ཡོད་མེད་དང་། གནས་སྟངས་ག་འདྲ་ཞིག་ཡིན་མིན་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་དགེ་བཤེས་ཁོང་ཚན་ཁག་གིས་བཙན་ཁྲིད་བྱས་རྗེས། བཞུགས་གནས་ལ་སྔོག་བཤེར་བྱས་ནས་ཤེས་ཡོན་འགན་འཛིན་ལྷན་ཚོགས་དང་འབྲེལ་བའི་ཡིག་ཆ་སོགས་ཅ་དངོས་མང་པོ་ཞིག་འཁྱེར་ཡོད་འདུག་རྩ་བའི་དགེ་བཤེས་ལྷ་རམས་པ་དཀོན་མཆོག་ཆོས་གྲགས་ལགས་ནི་མཛོད་དགེ་རྫོང་འབྲིང་བའི་མདོ་ཕྱོགས་ནས་ཡིན་ཞིང་། ཕ་མིང་ལ་ཨ་ལོས་དང་མ་མིང་ལ་མ་ཅེ་ཀི་ཡིན་ལ། ཕ་མ་གཉིས་ཀ་སྔོན་མ་ནས་འདས་གྲོངས་སུ་གྱུར་ཡོད་འདུག་ལ། ཁོང་ཆུང་དུས་སྐབས་སྟག་ཚང་སྟག་མོ་ཀིརྟི་དགོན་དུ་ཆོས་ཞུགས་བྱས། ཕྱི་ལོ་2019་ལོར་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་དེ་ནས་ཕྱི་ལོ་2021་ལོར་ཧོར་གཙང་ཀིརྟི་དགོན་གྱི་ཁྲི་ཚབ་སུ་ཕེབས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། དེ་ཡང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཁྲིམས་རྩོད་པའི་ལྷན་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གང་པོར་འཚེ་བ་མེད་པ་དང་འཛམ་གླིང་ཞི་བདེ། ཨ་ནི་ད་ག་ནང་བཞིན་འཛམ་གླིང་ཀུན་ཁྱབ་ཀྱི་བྱམས་བརྩེ་གོང་འཕེལ་བཏང་དང་གཏོང་བཞིན་པའི་མཛད་རྗེས་ལ་ཡང་ངོས་འཛིན་གྱིས་ཕྱི་ལོ་2025་ལོའི་རྒྱལ་སྤྱིའི་ཞི་བདེའི་གཟེངས་རྟགས། International Jurist Peace Prize་2025་ཞེས་པ་དེ་འབུལ་གནང་རྒྱུ་ཡིན་པ། ཟླ་བ་འདིའི་ཚེས་8་ཀྱི་ཉིན་གང་གསལ་བསྒྲགས་སྤེལ་གནང་འདུག་ལ། དེ་དང་འབྲེལ་བྱས་ནི་གཅེར་བུ་པའི་ཆོས་ལུགས་ཀྱི་བླ་ཆེན་ཨ་ཅཱརྱ་ལོ་ཀེ་ཤི་མུ་ནི་མཆོག་རེད། ད་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སཱབ་ཟེར་རྣམ་པ་གཉིས་ལ་ཡང་རྒྱལ་སྤྱིའི་ཞི་བདེའི་གཟེངས་རྟགས་དེ་འབུལ་གནང་རྒྱུ་ཡིན་འདུག་ཅིང་། ད་གཞན་ཆོས་ལུགས་སམ་ད་གཅེར་བུ་པའི་ཆོས་ལུགས་ཀྱི་བླ་ཆེན་ཁོང་འདྲ་ཆ་བཞག་པ་ཡིན་ན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་གནང་མཁན་ཅིག་དང་། ད་ག་ནང་བཞིན་སྤྱི་ཚོགས་གསར་བརྗེ་གནང་མཁན་ཅིག་བཟང་སྤྱོད་ཀྱི་དབུ་ཁྲིད་ཅིག་ལ་ཡང་ངོས་འཛིན་གནང་པའི་ཐོག་ནས་ཆགས་ཀྱི་འདུག་ལ། ད་ག་ནང་བཞིན་མ་ལ་ལ་ཡུ་སཱབ་ཟེར་ཁོང་དུ་ཆ་བཞག་པ་རེད་ཞེས་མིན་ན། ད་འཇིགས་ཞུམ་མེད་པར་ཤེས་ཡོན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན། ཨ་ནི་ད་ག་ནང་བཞིན་དྲག་སྤྱོད་ལ་ཡང་སྙིང་སྟོབས་དང་ལྡན་པའི་ཐོག་ནས་གདོང་ལེན་གནང་མཁན་ཅིག་ཡིན་པ་ལ་ངོས་འཛིན་གྱི་ཐོག་ནས་ཨ་ནི་གཟེངས་རྟགས་དེ་གནང་རྒྱུ་ཡིན་པ་རེད་ཤག་ད་གཟེངས་རྟགས་འབུལ་ཡག་གི་གསལ་བསྒྲགས་དེ་ལྟ་བུ་ཆ་བཞག་པ་ཡིན་ན། ཟླ་བ་འདིའི་ཚེས་9་ཉིན། འཛམ་གླིང་དམག་འཁྲུག་གཉིས་པའི་སྐབས་སུ་ལ་ཡང་ཉི་ཧོང་གི་གྲོང་ཁྱེར་ནཱ་ག་ས་ཀི་ལ་ཡང་ད་ད་བར་འགྲོ་བ་མིའི་ལོ་རྒྱུས་ནང་ལོགས་ལ་ཡང་རྡུལ་ཕྲན་མཚོན་ཆས་གཏོར་རྒོལ་ཚབས་ཆེ་ཤོས་བྱུང་ནས་མི་ལོ་ 80་འགྲོ་གི་ཡོད་རེད། སོང་ཙང་དུས་ཚིགས་ཁྱད་པར་ཅན་དེ་དྲན་གསོའི་ཆེད་དུ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་ཧེད་སྤྱི་གླིང་ཧེད་པཱརཀ་ཟེར་ཡག་གི་ས་ཆ་དེ་ལ་ཡང་ཨ་ནི་རྒྱལ་སྤྱིའི་ཁྲིམས་རྩོད་པའི་ལྷན་ཚོགས་ཀྱིས་གོ་སྒྲིག་གནང་པའི་ཐོག་ནས་ཨ་ནི་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞི་བདེའི་རྒྱལ་སྤྱིའི་གོམ་བགྲོད་དབུ་འཛུགས་ཀྱི་སྔ་ཉིན་དེ་ལ་ཡང་ཨ་ནི་གསལ་བསྒྲགས་གནང་ཤག་གཟེངས་རྟགས་དེ་བཞིན་རྩ་བའི་ཟླ་བ་རྗེས་མའི་ནང་ལོགས་ལ་ཡང་ད་ལོན་ཌོན་དུ་འདུག་ཅེས་འབོད་ཚིག་འདུག་དེ་ལས་ཡིན་ནའི་གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཅིག་ལོན་ཌོན་ལ་ཡང་ཕེབས་ཐབས་བདེ་པོ་མ་བྱུང་བའི་གནས་སྟངས་འདི་བྱུང་བ་ཡིན་ན་ཡང་ཁོ་རང་ཚོ་ཅིག་བཞུགས་སྒར་ལ་ཡང་ཆེད་དུ་བཅར་ནས་སྐུ་མདུན་ལ་ཡང་ཨ་ནི་གཟེངས་རྟགས་དེ་ཕུལ་གནང་རེད་ཤག་ཨ་ནི་མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཨ་ནི་ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།